ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། མ་བྱོན་ཡུན་རིང་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི། ད་ང་ཕལ་ཆེར་ཟླ་བ་6་ལྷག་གི་རྗེས་ནས་ཡ་བརྙན་ཐུང་འདི་བཟོས་ཡོད་ར། ཨ་ནི་ད་འདི་ག་རེ་དུས་ཚོད་དེ་བརྙན་ཐུང་ཡ་སྐར་མ་ཁ་ཤས་ཅིག་ད་མ་བཟོས་རང་བཟོས་ཁེལ་སོང་ཡ། མ་བཟོས་རང་བཟོས་ཁེལ་སོང་། ཨ་ནི་ད་ག་ལ་ནས་སྔོན་མ་འགྲོ་ནང་བཞིན་གྱི་ཨིན་དྲི་གི་བཟོ་ཡ་གི་དམིགས་བསལ་གྱི་འཆར་གཞི་ཁེལ་མེད་ར། ཨ་ནི་འདི་ག་ལ་ན་ད་འདིའུ་ནི་ངས་ད་ལྟ་ད་ངེད་ཀྱི་ཡུ་ཊུབ་ཆེ་ནལ་འདི་དམིགས་བསལ་གྱི་འདི་ནང་ལོགས་ལ་ད་ག་རེ་རྒྱ་གར་ནས་ཡོང་མཁན་ཡོད་ར། ཨ་ནི་ད་དེ་དམིགས་བསལ་གྱི་ཁེ་ན་ཌ་ལ་ཡ་ཨ་ནི་ཨིན་ཊར་ནེ་ཤ་ནལ་སི་ཊུ་ཌེན་ཊི་ཡ་སློབ་སྦྱོང་བྱེད་ག་ལས་ཀྱི་གོ་སྐབས་འདིའི་སྐོར་ལ་ང་ཡི་སྔོན་མ་ནས་བརྙན་ཐུང་བཟོས་བསྡད་ཡོད་རེད་ཡ། ད་གལ་སྲིད་ཁྱེད་རང་ཚོ་ཐེངས་དང་པོ་གཟིགས་མཁན་ཡོད་ན་ད་ཧ་མ་གོ་མཁན་དེ་ཚོ་ལ། འོན་ཏེ་ཡོད་དུས་ག་ལ་ཨ་ནི་ང་ལ་མི་མང་པོ་ཅིག་འབྲེལ་བ་བྱེད་ཀྱི་ཡོད་རེད། ཨ་ནི་འདིའི་ནང་ལོགས་ནས་ཨ་ནི་མི་ཁ་ཤས་ཤིག་ག་ལ་ན་ཨ་ནི་ང་ཅིག་ཨིན་སི་ཊ་གྷ་རམ་བརྒྱུད་ནས་ང་ལ་འབྲེལ་བ་མང་པོ་བྱེད་ཀྱི་ཡོད་རེད་ཡ། ཨ་ནི་ད་འདི་ནང་ལོགས་ནས་ང་མི་ཁ་ཤས་ཤིག་ཡོད་རེད་ཡ། ཁོང་ཚོས་ཡང་ང་ལ་ནམ་རྒྱུན་ད་འབྲེལ་བ་བྱས་ཏེ་ཨ་ནི་ཁོང་ཚོས་ག་ཅིག་ག་ལབ་དགོས་རེད། པྲོ་སེ་སི་དེ་ཡ་ཨ་ནི་འགྲོ་བསྡད་ཡོད་རེད་ཡ་ར། འོ་དེ་ཡིན་དུས་ཨ་ནི་ག་ཅིས་ལབ་ན་ང་འདི་སྔོན་བདུན་ཕྲག་གཅིག་ལྷག་ཕལ་ཆེར་བདུན་ཕྲག་གཉིས་འགྲོ་ས་ར། ངས་ཡ་ཅིག་ཡ་ཨིན་སི་ཊ་གྷ་རམ་ག་ཅིག་ཨེ་ཀའུན་ཊི་དེ་ཧེག་ཆགས་ས། འོ་དེ་བྱས་ནས་ད་ང་ཁོང་ཚོ་མཉམ་དུ་འབྲེལ་བ་རྦད་བརླག་སོང་ཡ། ཨ་ནི་སྔོན་མ་ཅིག་རྙིང་པ་དེ་ང་ཚོ་རང་འཇགས་དེ་བྱེད་ཐུབ་མ་སོང་ཡ། ཨ་ནི་འོ་དེ་བྱས་ནས་དེ་ད་བརྙན་ཐུང་ད་ལྟ་དེ་མ་བཟོས་རང་བཟོས་ཅིག་ཁེལ་སོང་། ཨ་ནི་འོ་དེ་བྱས་ནས་ག་ལབ་ལབ་ན་ཨ་ནི་ད་ཁོང་ཚོ་མཉམ་དུ་འབྲེལ་བ་དེ་ཆད་དུས་ག་ལ་ཡང་སྙིང་རྗེ། ཁོང་ཚོས་ཡང་ངེད་ཀྱི་ལན་རྒྱག་གི་མི་འདུག་དང་མ་རྒྱག་དང་འདྲའི་དོགས་པ་འདྲ་ཡོང་སྲིད་རེད་ཡ། ཨ་ནི་དེ་ག་ལ་ད་ད་ལྟ་ཁོང་ཚོས་ཀྱི་འབྲེལ་བ་བྱེད་མཁན་ཚང་མ་མིན་ཏེ་ཨ་ནི་ག་ལ་པྲོ་སེ་སི་ད་དཔེ་ད་ག་ལ་གལ་ཆེ་དེ་ག་ལ་སླེབས་བསྡད་ཡོད་རེད་ཡ། འོ་དེ་བྱས་ནས་ནི་ང་ག་ལ་ན་ཁྱོད་ཚོ་ནི་ང་ཅིག་ནི་ང་ལ་དངོས་གནས་ཨིན་སི་ཊ་གྷ་རམ་ལ་ཡ་འབྲེལ་བ་བྱེད་མཁན་དེ་ཚོ་ཡོད་ར། ཨ་ནི་དེ་དག་ནི་ཡང་མ་འོངས་པ་ནི་ཡང་དེའི་སྐོར་ལ་ནི་ཡང་ལམ་སྟོན་དགོས་མཁན་དེ་ཚོ་ནི་ངེད་ཀྱིས་དེ་ལ་ཝ་ཊི་སི་ཨེབ་ནམ་བར་དེ་བཞག་གོ། ནི་ཁྱེད་རང་ཚོ་དེ་ལ་ནི་ང་ལ་འབྲེལ་བ་བྱེད་རོགས་བྱེད་ལབ་ནི་ལབ་ཡིན་ར། འོ་དེ་ལབ་ཡིན། ཁ་ཤས་ཕེ་སི་བུག་ནང་འབྲེལ་བ་བྱེད་ཡོད་རེད། དེ་ཚོ་ནི་འགྲོ་བྱས་ནས་བསྡད་ཡོད་རེད། ནི་ཁ་ཤས་ཡང་ཉུང་ཤས་ཅིག་ནི་ག་ལ་ན་ཝ་ཊི་སི་ཨེབ་ལ་འབྲེལ་བ་བྱེད་ཡོད་རེད་ཡ། འོ་དེ་བྱས་ནས་ཨ་ནི་འོ་དེ་ལབ་ཡིན། གཉིས་པ་དེ་གལ་ཆེན་པོ་ཅིག་ག་ལབ་ལབ་ན་ད་གལ་སྲིད་ཁྱོད་རང་ཚོ་ཡ་ནི་ཁེ་ན་ཌ་ལ་ཡ་ནི་ད་ལྟ་སློབ་སྦྱོང་བྱེད་ཡ་ག་ཅིག་དེ་ཚོ་ག་ཅིག་ནི་འཆར་གཞི་འདྲ་བོ་དང་པྲོ་སེ་སི་ད་འགོ་བཙུགས་ཚར་འགྲོ་ཡིན་ན་ནི་ག་ལབ་ལབ་ན། འོ་དེ་བྱས་ནས་ནི་འགོ་བཙུགས་ཚར་སོང་ཚོ་ག་ལབ་ལབ་ན་མི་འདི་ད་དུས་ཚོད་འདི་ད་འགྲོ་འགྲོ་ལ་མི་འདི་ནི་ག་རེ་ད་ག་ལབ་རེད། འདི་གི་རུལ་སི་ལབ་རེད། འདི་སྲིད་ཇུས་མང་པོ་ད་འགྱུར་བ་མང་པོ་ཐེབས་ད་འགྱུར་བ་མང་པོ་ཐེབས་དུས་ག་ལ་ནི་ག་རེ་རེད་ན་ཁག་རུ་ཁག་རུ་ཁག་རུ་འགྲོ་གི་རེད་ཡ། འོ་དེ་བྱས་ནས་ནི་ཁྱོད་རང་ཚོ་དེ་འདྲའི་འཆར་གཞི་ཡོད་ན་མགྱོགས་པོ་མགྱོགས་པོ་ནི་ཨེ་པ་ལའི་བྱས་དང་ཨ་ནི། དཀྱིལ་མ་ནས་ལྷག་བསྡད་རྒྱུ་དེ་ཚོ་རྣམས་དེ་ནི་པེ་ཤ་ཕི་སི་དེ་ཚོ་མགྱོགས་མགྱོགས་སྤྲད་ཨ་ནི་ག་རེ་ནས་ཤར་ཤར་བྱེད་ལབ་ནས་ལབ་ཡ་ར། འོ་དེ་བྱས་ནས་ལབ་ཡ་ར། ཨ་ནི་ག་ལ་ན་ཁ་ཤས་ལབ་ན་ད་དེང་སང་མིན་ཏེ་ཨ་ནི་ཡིག་ཆ་དེ་ཚོ་ཁྱེར་ནས་ཡ་ཨ་ནི་ཨིན་ཊར་བིའུ་ལ་ཤོག་འགྲོ་མིན་ཏེ་ཨིན་ཊར་བིའུ་ལ་དོ་ཨེམ་བྷ་སི་ལ་ཡོད་ར། ནམ་རྒྱུན་ན་ཡང་ང་ཚོ་ཨིན་ཊར་ནེ་ཤ་ནལ་སི་ཊུ་ཌེན་ཊི་ལ་དེ་འདྲས་ཀྱི་ཨིན་ཊར་བིའུ་དེ་འདྲས་ཡོད་མ་རེད། ཁོང་ཚོའི་ཡིག་ཆ་རང་ལ་ལྟ་ནས་ནི་བི་ཛ་སྤྲད་ཡ་དང་ཨིན་ཊར་མ་དེ་ཡོད་མ་རེད་ཡ། འོ་དེ་བྱས་ནས་ནི། དུས་ཚོད་ཡག་པོ་ཡོད་དུས་ག་ལ་གང་མགྱོགས་མགྱོགས་ནི་པྲོ་སེ་སི་འདི་འགོ་བཙུགས་ལབ་ནི་ལབ་ཡ། འོ་དེ་གཉིས་པ་དེ་ག་ལབ་ལབ་ན་ད་གལ་སྲིད་ནི་ཁྱེད་རང་གལ་སྲིད་ད་སློབ་ཕྲུག་ཡིན་ནའི་རེད་ག་རེ་ཡིན་ནའི་ད་ཁྱེད་རང་གསར་པ་དེ་འདྲས་ཡོད་ར་ནི་ཁྱེད་རང་ལ་དེ་འདྲས་ཀྱི་ཡང་ལམ་སྟོན་དགོས་ཡོད་ན་ནི་ངེད་ཀྱི་ག་རེ་ཝ་ཊི་སི་ཨེབ་ནམ་བར་དེ་ལ་ནི་འབྲེལ་བ་བྱས་ན་འགྲིག་གོ་རེད་ལབ་ནི་ལབ་ཡ་ར། ཨ་ནི་ཁྱེད་རང་འཚེར་དགོས་ཡ་ཡོད་མ་རེད། ཨ་ནི་ང་རང་གིས་ག་ཚོད་ཤེས་པ་དང་ཨ་ནི་ག་ཚོད་ཡོང་ཡོང་དེ་ནི་ངེད་ཀྱིས་ནི་ལམ་སྟོན་བྱེད་རེད་ཡ། ཨ་ནི་འོ་དེ་བྱས་ནས་ནི་གལ་སྲིད་ཁྱོད་རང་ཚོ་ལམ་སྟོན་དགོས་ན་ནི་འབྲེལ་བ་བྱེད་རོགས་གནང་ལབ་ནི་ལབ་ཡིན། ཨ་ནི་འོ་ད་བརྙན་ཐུང་དེ་རང་ཡིན། ཨ་ནི་ད་ལྟ་ལས་ཀ་བྱེད་ས་ལ་ཡ་ཨ་ནི་ངའི་བྷི་རེག་ཡོད་ར། བར་གསེང་དེ་དུས་ཚོད་དེ་སླེབས་ནས་ནི་ངའི་བརྙན་ཐུང་དེ་མགྱོགས་པོ་བཟོས་ཡིན། ཨ་ནི་སྤྱིར་བཏང་ད་འདི་བཟོ་ཡ་དེ་ཕྱི་དྲགས་ས་ར། ད་ཡིན་ནའི་གི་ག་དུས་ན་སེམས་པ་ནང་འདི་འཁོར་བསྡད་དུས་ག་ལ་ཡང་མ་བདེ་བ་ཞིག་འདུག་ར། ཨ་ནི་འོ་དེ་བྱས་ནས་ངའི་བརྙན་ཐུང་དེ་དུས་ཚོད་ཐུང་ཐུང་ཅིག་ནང་བཟོས་པ་ཡིན། ཨ་ནི་ཡ་ཡ། ཨ་ནི་བརྙན་ཐུང་དེ་རང་ཡིན། ཚང་མ་ལ་ལྕགས་པོ་གནང་རོགས་གནང་། ཨ་ནི་ཡང་རྗེས་མ་དེ་འདྲས་ཀྱི་ཡང་ཨིན་ཕོར་མེ་ཤིན་དང་གནས་ཚུལ་ད་གལ་ཆེན་པོ་དེ་འདྲས་ན་ནི་ངེད་ཀྱིས་མཚམས་མཚམས་དེ་འདྲས་ཀྱི་ནི་བརྙན་ཐུང་བཟོས་ནས་ནི་ལོ་ནི་ཚང་མ་ལྕགས་པོ་བྱེད། བཀྲ་ཤིས་བདེ་ལེགས།